ཨ་མ་དང་ངེད་ཚོ་ཨ་ཕ་ཨ་མ་གཉིས་དངོས་གནས་དྲང་གནས་ཀྱི་གྲོགས་པོ་གྲོགས་མོ་ཆགས་སའི་གི་ཕར་ཚུར་ལ་བརྩེ་བ་ཡོད་མཁན་གྱི་ད་རུང་ཁྱིམ་མཚེས་ཅིག་ཆགས་ཡོད་རེད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་ནས་ང་ངོ་མ་ཁྱོད་ལ་དྲང་མོ་དགའ། གཞན་བུ་མོ་གཅིག་དང་མི་འདྲ། གལ་སྲིད་ངས་ཁྱོད་བརྩེ་བ་རི་རྒྱལ་ལྷུན་པོ་དེ་སྤྲད་དགོས་ན། ཁྱོད་ང་ཕྱི་ནང་གཡུག་འོང་རྒྱུ་མ་རེད་བསམ་འདུག་ཨོ་རེད། ཁྱོད་ཁ་གདངས་ན་སོ་སྟེར་རྒྱུ་མ་རེད་བསམ་འདུག་ཨེ་རེད། དེ་ནས་ང་སེམས་ནང་གི་སྐད་ཆ་ད་རུང་གཅིག་བཤད་རྒྱུ་ཡོད། དེ་ནས་ཁྱོད་ད་ལྟ་དགའ་ས་འདྲ་ཅི་ཨེ་ཡོད། ཁྱོད་ཀྱི་ཨུ་ཟི་དང་ང་འདུ་རུ་ཡོད་རེད་ཟེར་བཤད་མ་ཐེ་དོ། ཅི་ཤེས་རེད། ངས་ཁྱོད་ཁ་རོག་རྩེད་མོ་ཁང་ཚོགས་རྫས་ཟིན་མོ་ཚེ་ཁྱོད་འདི་རུ་ཨུ་ཡོད་མེད་ངས་ཅི་ཤེས་རེད། རྩྭ་ཐང་ན་གྲི་གི་ར་འུར་སྒྲ་བརྗེད་དེ་མི་ཁྱོད་གྲོགས་གལ་སྲིད་དེ་གྲི་གི་དེ་ཁྱོད་ཤ་ཉེ་འདྲ་དང་ཨ་ཀོ་ར་ས་རོག་གི་གྲི་གི་ཡིན་ན་ཅི་ཤེས་རེད། ཡིན་གཅིག་མིན་གཉིས་ཁྱོད་གྲི་གི་ཡིན་དགོས་དོན་ཅི་ཡོད་རེད། ཧ་གེ་ཁྱོད་ངོ་མ་འཇའ་ཤེས་མི་ཤེས་གི་ཤེས། ཁོས་པི་ཤ། སྤྲོ་མ་ལོང་སྤྲོ་མ་ལོང་སྤྲོ་མ་ལོང་། ཤ་ཉེ་ཁྱོད་སྤྲོ་མ་ལོང་། ཁྱེད་ཚོ་རྒད་པོ་རྩ་ལ་བསྡད་ཡོད་འགྲོ། ད་ང་འགྲོ་ཡིན་ང་འགྲོ་ཡིན། སྤྲོ་མ་ལོང་སྤྲོ་མ་ལོང་། བསྡད་མ་བསྡད་མ་འགྲོ་འགྲོ་རྩ། 隔壁小孩子。隔壁没有小孩吗？ དཔེ་ལ་དཔེ་ལ། དེ་ལྟད་མོ་དེ་གའི་ནང་གི་སྐད་ཆ་རེད། ཡེ་ཤེས་སྒྲོལ་མ་ཟེར་ལྟ་ཨེ་མྱོང་། ཡེ་ཤེས་སྒྲོལ་མ་ཟེར་གྱི་ལྷ་སའི་ལྟད་མོ་བྱུང་རེད། དེ་ནས་ཨ་ནི་ཁམས་པའི་གི་ཕོ་གསར་ཅིག་གིས་ཨ་ནི་སྲས་སྐུ་ཞབས་ཀྱི་དགའ་པོ་བྱེད་ཡ་བུ་མོ་དེ་འཕྲོག་གི་འདུག་ག་ཨ་ནི་སྲས་སྐུ་ཞབས་དེ་ཁོང་ཁྲོ་ཟ་བྱས། དཔེ་ལ་དཔེ་ལ། རོབ་ཅོ་ཆོག་པ་སྤང་མགོ་བཅོམ་མྱང་དེ་ལ་པདྨའི་མེ་ཏོག་བཙོང་རྒྱུ་ཨེ། དེ་འདྲས་ཟེར་གྱི་རེད། ད་ཁྱེད་གཉིས་རྒྱུན་པར་འབྲེལ་ན་སྐད་ཆ་མང་པོ་ཡོད་ས་རེད། ང་གཉིས་ཕོ་དང་ཕོ་དེ་འདྲས་ཞེ་དྲག་ཡོད་མ་རེད། ང་རང་གི་དབུས་གཙང་སྐད་ཡག་པོ་བཤད་ཤེས་ཀྱི་མེད་དེ། ཡིན་ན་ཕལ་ཆེར་ཕལ་ཆེར་གོ་གི་འདུག་ཡིན་ནའི། ཁྱོད་རང་གི་ཡང་ཁམས་པའི་སྐད་ཚང་མ་དེ་གོ་གི་འདུག་བ། ཨོ་ལ་ང་ཆ་ཚང་གོ་གི་ཨོ་ལ། དེ་ནི་ངེད་གཉིས་གྲོགས་མོ་ཡོད་དོ། ངས་ཁོང་སྐད་ཀྱི་ཐོག་ནས་ཤ་ཉེ་ཁྱེད་ལ། སེམས་ནང་གི་སྐད་ཆ་དང་སྐྱིད་སྡུག་གི་ཁ་རེ་གྲོགས་གྲོང་གི་ཉི་མ་བདེ་སྡུག་གི་གླེང་མོ་ཅི་བྱས་ན་ངས་ཆོག་དོ། དེ་འདྲ་བྱས་དུས་ཁྱོད་མ་འོངས་པ་ང་ཚོ་ཁམས་པའི་གི་སྐད་དེ། བཤད་ཤེས་པ་མ་ཚད་ཉན་ཤེས་པ། ཉན་ཤེས་པ་མ་ཚད་བཙུགས་ཤེས་པ་བཅས། དེ་འདྲ་བྱས་ན་དགེ་རྒན་ཆེན་མོ་ཞིག་ཆགས་རེད། ང་ཁམས་པའི་ཕོ་གསར་ཡིན་ན། གཞན་མི་རིགས་ཀྱི་སྐད་ཡིག་ཤེས་ན་ལོས་དགའ། མ་ཤེས་ན་འགྱོད་པ་ཅི་མེད། ང་ཚོ་ཆོལ་ཁ་གསུམ་གྱི་སྐད་ཡིག་དེ་ཤེས་ན། ང་ཁམས་པའི་ཕོ་གསར་ཤི་ན་བླ་བདེ་ལེ་ཡིན། མ་རེད་ཟེར་གང་དྲན་ང་དེ་མ་བསྐྱར་མ་འདྲ་འདྲ། ག་རེ་མཇལ་ཆེ་ཐུགས་རྗེ་ཆེ། ད་ངས་ཤེས་ང་ཁམས་པའི་གི་རྒད་པོ་ཅིག་གི་སྐད་ཆ་བཤད་སྟངས་བཤད་ཨ། ལགས་སོ། ཡ། ཁྱེད་འདྲ་ཟེར་གི་རེད་རྒད་པོ་ཤེས་དེ། མ་གི་ཡིན་ན། ང་ཚོ་མི་སུ་དང་གང་ཡིན་ན། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད། རེད་དེ་བཀྲ་ཤིས་བདེ་ལེགས་ཀྱི་སེམས་པ་ནི་ཁམས་པའི་བུ་མོ་ལ་ཤོར་ནས། ངོ་མ་སེམས་ནང་ལ་སྡུག་བསྔལ་མ་གཏོགས་ཡོད་མ་རེད། ང་ཚོ་དབུས་གཙང་གི་རྒད་པོའི་གི་སྐད་ཆ་བཤད་ད་འདུག་ཟེར་རེད། ད་དེང་སང་ཡིན་ན་ང་ཚོའི་གཞོན་ནུ་མང་པོ་རེད་པས་བསམ་བློ་མེད་དུ་གྱུར་ཚར་ཡ། གནའ་སྔ་མོ་སྔ་མོའི་དུས་ལ་ད་འཚོ་བ་ཡོད་རེད་རེད་དེ། ཁ་ལག་ནང་ཙམ་བྱུང་དུས་སྐྱིད་པོ་ཡོང་གི་ཡོད་རེད། ད་དེང་སང་ཁོ་ཚོ་དཔེ་ད་བདེ་མོ་ང་ཡང་དཀའ་ངལ་མི་འདུག་ཡག་པོ་ཨ་ཅེ་མི་འདུག་ང་ལ་རྐུབ་བཀྱག་ཞུ་ཡིན་ད། བུ་ཡང་དངོས་གནས་ང་པགས་རས་ཀྱི་སྐད་ཆ་ཡིན། བན་དེ་མི་བསད་དེ་འདོད་པ་མ་ཁེངས་ན་བདེ་བ་ཐོབ་སྲིད་ཀྱི་མ་རེད། སོ་སོའི་གི་འདོད་རྔམ་དེ་སྐོང་ཚེ་འདི་ཚོ་རྡོ་སི་བསྡུ་རུབ་བྱེད་ཐུབ་ན་ཨ་ནི་བདེ་སྐྱིད་ཐོབ་ཀྱི་རེད། ཨ་རོ་ཡི། ཏོག་ཏོག་རེད། ཏོག་ཏོག་རེད། རྒད་པོ་ཁྱེད་ཀྱིས་གསུངས་པ་ནང་བཞིན། ང་ཚོ་རྒད་པ་ཚོ་དང་ད་ལྟ་དུས་རབས་ཀྱི་གཞོན་པ་དེ་ཚོ་བསམ་བློ་དང་དགའ་ཕྱོགས་ངོ་མ་འདྲ་ལེ་མ་རེད། རེད་དེ་ང་ཚོ་གི་དུས་ནམ་ཡང་སོ་སོ་གི་བུ་རབས་དང་ཚ་རྒྱུད་དེ་དག་ལ། ཨོ་ལེ། ད་ཁ་བརྡ་ དུང་སློབ་གསོ་མང་ཙམ་བྱེད་དགོས་རེད་ཡ། ཆི་ཟིག་རེད་ད་གོ་ན་ཅིག་རེད་ད། ལ་ལ་ལ་ད་ཡག་པོ་ཡག་པོ་བྱུང་སོང་ད། ཡ། བ་ཨ་ཚོ་ལ། བ་ཨ་ཚོ་ལ། ད་དེ་འདྲ་གཏམ་མ་རེད། ཨ་རུ་ག་ན། མ་ནི་མེ་མེ། ད་ང་རང་གི་རྒད་པོ་ཅིག་རྒད་པོ་ཅིག་བཙལ་བསམ། རྒད་པོ་བཙལ་ཡ་མི་རག་ལ་ལ་གི་ལ། ད་ང་ཚོ་ཉལ་གི་ལ། ཁྱོད་ཅི་ཟེར་ན་དེ་ཡིན། རེད་དེ། ངས་ཉལ་རྒྱུ་འདི་ཚོ་ཉལ་མི་ཤེས་ད། གན་རྒྱུ་འདི་ཚོ་གན་མི་ཤེས་ད། དེ་འདྲ་དཀའ་མོ་ག་ན་ཡོད་རེད། དེ་ལབ་ཡ་ཡོད་རེད་ད། ཨ་ཅེ་སྒུག་དེ་ཡོད་པ་མི་གེ། མ་ཉལ་ད་ཡང་སང་ཉིན་བེད་དེ་ཉོབ་ཅི་ཡོད་ཡོད་རེད་ལ། ཉོ་རྒྱུ་ཡོད་རེད་པས། ཉོ་རྒྱུ་མ་རེད་ལ། དེ་སང་ཉིན་ཉོབ་རྒྱུ་ཡོད་རེད། དེ་ང་ཚོ་ཉལ་གི་ལ། ད། 什么情况嘛？ ང་ཚོ་གི་རྒད་པོ། ཚ་པོ་ཞིག་འདུག་ལ། ཚ་པོ་འདུག་ཟེར་གི་དེ་ག་ས། ཆོབ་ཚ་པོ་འདུག་ལགས་སོ་ལགས་སོ། ད་ང་ཚོ་རྒད་པོ་ཐམས་ཅད་ད་ཚ་ལེ་རེད། ཚ་ཚ་ལེ་དེ་འདྲ་ཟེར་ག་ཡོད་ཁོ་ཚོ་ཚ་རོ་དེ་ག་རེ་ཟེར་གོ་ར་ད། 真的是打不到，怎么那么跑啊来嘛鸟？看比不么人呢，忙哦，他的到位，忙你一个嘞。等着人的。 ཨ་རུ་ད་ང་ནི་བེད་དེ་ག་འདྲས་ལོ་རེ་བེད། ཉི་མ་ནས་ཆེ་སོ་སོའི་སྐབས་ཆེ་རེ་དེ་ཆེ་ཆེ་ཡོང་གི་ཡོད། ཨམ་ཆེ་ཙང་ག་ཁེ་མི་འདུག་མི་ཁར་ལབ་ནས། ཡོ་ཡོ་ཡོ་ཡོ། དེ་རིང་རྣམ་པ་གཉིས་དོ་དགོང་གཟིམ་འཇག་གནང་རོགས་གནང་། ལོ་ལོ། ཚེ་རིང་། རྗེས་ཕྱོགས་ནམ་དུས་ཚོད་ཡོད་ན་ནམ་སླེབས་ཤོག་དུ་ཁ་བརྡ་བྱེད། རྒྱུ་མཚན་ནི་ང་ཚོ་བསམ་བློ་དང་ཁ་ཕྱོགས་གཅིག་པ་ཡིན་ཙང་ཨ་ནི་དྲ་ཐོག་ནས་ཐུག་ན་ཨོ་ཙི་སྐྱིད་པོ་འདུག་བ་དངོས་གནས། བཀྲ་ཤིས་བདེ་ལེགས། ཧ་ལོ། ཀྲབ་ཀྲབ། ཀྲབ་ཀྲབ། 我的那个卡了吧，好像。 ལོ་ལོ། 卡了吧？ Listen. Listen. 老师。就是。 ལོ། ཚེ་རིང་། ཚེ་རིང་རྣམ་པ་གཉིས། རྣམ་པ་གཉིས་ཚེ་རིང་གོ། ལགས་སོ། ཁོས་ད་བུ་དེ་ཀ་ཁོས་ཁོ་ར་ད་ཚོ་ཤི་རེ་གོ། ཨོ་ཙན་ས་ནོ་གཏོང་དུ་མེད་པ། ཆེ་འདྲ་གཏོང་མི་ལུ་ཨོ། ཅི་བྱ་གོ། ང་ག་ན་གཏོང་མི་ལུ་ཅིག་གི་ཉི་མ་ལ་ས། ཅི་ཟེར་གོ། ཅི་ཟེར་ཡ། ཁྱོད་ད་གཏོང་ལུ་ལ་སོང་ཟེར། ཁྱོད་ཡིན་ན་ཡོད་ས་མ་ཟེར་འདི། ཡག་པོ་ཉན་ཨ། ང་འདྲ་འདྲ་འདྲ་ཕོ་གསར་རྫི་པོ་མ་འདྲ་ཁྲིད་སང་འདི་དོ་ཨོ་མི། མྱི་རྒན་འདྲ་ཏོ་ལོ་ལོ་གོ་མོ་མི་སྨན་འདི་འདྲ་ཁྲིད་སང་འདི་ཟེར་ལེ། འོ་ཡོད་དུ་ཞེ་མ་འཛིན། 说嘛，什么意思嘛你？ 我没得选择。真的是。老头子。 是不是老婆你在身边了？ 完了，哎呦！ ད་ཨ་ཡོང་གྲོགས་པོ་ཡོད་ས་ཇོ་རིན་པོ་ཙམ་མོ་གི་ཡོད་ཀྱི་ཕ་སང་དུས། ད་གྲོགས་པོ་ཡོད་ས་དེ་ད་ཨ་ཡོང་ཁྲིད་འདི་ཀྱི་མི་རེད་དཔེ་རེད། ཨ་ཡོང་ང་ན་དོན་དག་དཔེ་ཚོ་སྒོ་རྩ་སུ་རྒྱང་འགྲོ་ཀྱི་ཚུལ། ད། ཅི་ཅི་ཟེར་ན་ཅི་མེད་ཨ། སེམས་འོང་བ་ཆིག་ཡང་བོ་ཞིམ་བྱས་ན་ཆོག་ཨ། ཨ་ཀི་ཡག་མོ་བྱས་བྱེད་དགོས་ན་ཏོ་ལུ་ལུ་དེ་གི་བྱས་བྱེད་ཀྱི་རེད་པ། ཨ་ཅར་མ་རེད་ལ། ངོ་མ་ད་རྒྱ་ལ་ལ་ལྗོངས་ཆུ་ཁག་ཡང་དེ་མིན་པ་མེད་གཏོང་བའི་རེད་དེ་ཁྱོད་ར་མགོ་ཐུག་ཡ་རི་མ་སྣ་ཐུག་གཏོང་མི་ཡོང་རྒྱུ་ཉི་མ་བ་ཙ་སེ་པོ་རྒད་པོ་འགྱུར་པ་ཐུག་རྒྱུ་ན་ཨ། ཁྱོད་ཀ་བ་ཧྲུ་ས་ཧྲུ་རེད་སམ་ཉི་གེ་དུ་འདྲ་ཟེར། མོ་དྲ་མ་ཧོམ་ཟེར། རེད་རེད་དང་། ད་དེ་འདྲའི་རེད། ཅི་ཟེར་གོ། ང་ཚོ་འདི་ལྟར་ཉམས་སུ་སྐྱོ་རེད་ད། 你有多少个抖音号？你有多少个抖音号？ 我要四个抖音号。 我有。 还有，还有继续开。啊，没有四个的话，一个封了就再没有了。我的那个大号那个已经摘下来了。 ད་ནི་这个就是中间的。 འཛག་འདྲ་ཟོ་ཧ་ཅང་ཐེ་གེ་མ་འགྲོ་ཚར། ད་བདག་འཛག་མི་ནང་གྲབ་གྲབ་ཡོད་འདུག་ད་དེང་སང་ཨ་འདི་འོ་དེང་སང་ད་འོ་ན་ཙེ་འོ་ད་ཙེ་ནི་གྲབ་གྲབ་ཡོད་ཅི་ཡོད་འདུག་ལ་འཛག་ང་འདྲ་མེད་མི་ལོ་འདུག་ལ་མི་ལོ་ད། ད་ནི་ཅི་ཟེར་གོ་ང་འཇིགས་པ་ཁྱོད་འཇིགས་པ་མ་བཟོ་འདུམ་བཟོ་འདི་རེད་དོ་ཟེར་ལེ། ཁྱོད་འཇིགས་པ་མ་བཟོ་འདུམ་བཟོ་ཡོད། ཁྱོད་སྐྱེས་ལོ་དུ་སོ་ཅི་མེད། རྒྱུ་ལ་སའང་ཅི་མེད། ཁང་ཁ་རའང་ཅི་མེད། འཇལ་མི་འཇལ་དེ་ད་ཁྱོད་ངོ་ད་སུ་ལྟ་ཡི་འདུག་ཟེར་ན་བདག་འདུམ་བཅོས་ན་ཁྱོད་ཁས་ལེན་ལེན་རེད། ནོ་ལི་ཡ་དེ། 太天真了。 不可能吧？ 是太天真了，他主要是太年轻，太天真了，他的思想。 ཅི་འདྲ་མྱོང་ཨེ། ཀ་མ་ཅན་ཅན་ནོ། ཨའི་ད་དེ་མི་འདྲ། ང་ཡི་དེ་མི་འདྲ། ཅི་རེད། ཨ་རེ་ལ་ཡ། དེ་ཆོག་ཤིག་ཀི་རི་ཀའི་སྤྱང་ཀོ་སོང་བ་ཉིན། ད་དུང་ཁྱོད་དྲང་མོ་དྲང་རྐྱང་གི་ཁ་བརྡ་ཟེར་དེ་ད་འདི་རི་ཆུ་ནང་ན་ར་མྱི་མགོ་3000་ལ་བཟོ་གི། ངི་ནང་ན་ར་1000་ལ་བཟོ་གི། ཁྱོད་ད་མྱི་4000་ཉ་ཟིག་གི་མྱི་གཅིག་གི་སྐད་ཆ་ཉན་རྒྱུ་འདི་ཚོ་སྐད་མོ་སྐད་མོ་ཟིན་འདི་རེད། ཡང་བརྡ་འཕྲིན་ནི་དེ་ཡིན་ནི་གི་རེད། རུབ་སྐོར་རུབ་བརྡ་བརྒྱབ་གཏོང་འགྲོ་ཡང་200་ཡོང་ནི་རེད་ནི་འདི་རེད། ད་གང་ལྟར་ན་ཨ་ཆུ་འདི་ཡི་དོ་དགོང་འདྲི་རྒྱུ་ད་གང་རེད་ཟེར་གི། ད་ཨ་ཆུ་མགྱོགས་འཕྲིན་འདི་བརྩིས་ནི་རེད། འདི་མ་ལག་འདི་བརྩིས་ད་དེ་འདི་རེད། ད་ཨ་ཆུ་རིགས་གཅིག་བའི་གདོང་དམར་བའི་ད་འདིའི་སྟེང་ནས་ད་ཆུ་གོང་ན་ཟིག་གོ་རྒྱུ་བན་སྐྱེ་སེར་སྐྱེ་ཕོ་མོ་གཉིས་གཅིག་བརྩིས་ནི་རེད། དེ་ཡི་སྟེང་དུ་ཁྱོད་གསེར་མོ་མཚོ་འདྲ་འདྲ་ཙམ་མཚོ་ནས་སོང་ན་ཡང་མི་རིགས་འདིའི་སྡེ་ཁག་གི་བུད་མེད་ཟིག་གི་གྲལ་འདི་བརྩིས་ད་དེ། ད་ཚ་ཐིག་གང་ཐོན་འདུག་གི། ཚ་ཐིག་འདི་ཐོན་འདུག་གི། ཚ་ཐིག་འདི་ཐོན་འདུག་ནས་སྐབས་དེ། ད་ཁྱོད་སྟག་གི་ཧྥན་སན་སི་གི་2790000། ད་ཁྱོད་28་ལ་བུད་འདུག་གི། བུ་མོ་28་གི་ཁྱོད་དོ་སྣང་ཡི་དང་ཚད་འདི་མི་ཟིག་ག་ཐོན་འདུག་གི། དྲ་ཐོག་འདི་བུད་དེ། འདིའི་སྟེང་ནས་ད་རང་ཁི་ཅིག་དྲ་རྩེ་སུ། དྲ་ཐོག་ནས་ཚོང་རྒྱག་སུ། སྐད་ཆ་བཤད་སུ། རང་མི་རིགས་ཁི། ད་འདིའི་སྟེང་དྲ་རྩེ་ཧ་ལས་པ་མང་ག། འདིའི་སྟེང་ཁྱེད་ཀ་རྩེ་མཁན་ཟིན་ནས་ཅིག་བསམ་བློ་རེ་བཏང་ཨེ་མྱོང་། འོ་འདི་མི་བཤད་ན་ཡག་སོ་གི། ད་འདི་མི་ལས་ན་སྡུག་སོ་ག་བསམ་ས་བོའི་སྟེང་ནས་ཞིག་གི་ཏག་ཏག་ཁ་ཞིག་ཉི་མའི་འདི་ཕྱི་ལྷད་མེད་གི་ཅིག་བསམ་བློ་རེ་བཏང་ཨེ་མྱོང་ཕྱིར་ག་མ་ལགས། ད་ལྟ་ཁྱོད་གཏན་དཔེ་དེ་ང་ཁྱོད་སུ་རེ་སྐོར་དང་། ཡོམ་འདི་ད་ཁ་ད་ད་ཡོད། ད་ཡོད། ད་ཡོད། གཅིག་ད་ཡོད། ད་ད་རེད་ཟེར་གི་ཡོད་ད་གཉིས་འདྲ། ཡ། བཀའ་དྲིན་ཆེ། དེ་གི་སྐད་ཆ་གི་ཁྲོད་ནས་ཡང་ཅིག་གཞན་པ་གི་ཐད་གཏོང་བ་ཟེར་རྒྱུ་མེད་གི། ཡང་ཅིག་རང་གི་ཐད་གཏོང་བའི་སྡེ་ཁག་རྣམ་གཉིས་མ་བརྒྱ་རྒྱབ་སྐྱོར་རེ་གོ་ནོ་འདི་མི་གི་རིགས་ཡིན་སྲིད་གི། ཕོག་ཐུག་སུ་སོང་བ་ས་ན་བཟོད་པར་གསོལ། མཐོལ་ལོ་བཤགས། ཐོག་མ་དེ་གི་འགོ་འཛིན་རྒྱུ་དེ་ཡིན། དེ་གི་ང་གསེར་མོ་མཚོ་མཚོན་ནས་འཇོག་ཁ་ན་ཐད་གཏོང་ལམ་ཁ་བུད་དུས་གནམ་ཚ་ལོ་གཉིས་དང་ཟླ་བརྒྱད་ཡར་མར་ཟིག་འགོར་གོ། འདིའི་ཁྲོད་ནས་ངས་དེ་གི་དེ་ནམ་ཉི་མ་བརྒྱ་སྔ་འདང་ཕྱིར་འདང་གཉིས་ཀ་བརྒྱབ་གི་དེ་དེ་བརྫིས་ན་ངོ་མས་ཧ་མ་ཤ་ཚར་གྱི་ཤ་ཁྲག་ཡི་མུག་གི་སུ་ཟིག་གི་ན་ར་ད་དེ་དེ་མི་ཨ་ཡི་འདང་རྒྱག་ཅན་ཟིག་ཨ་ཡིན་ན་བསམ་ཡི་བ་དེ་ཁྱི་ཆ་ཡིན་ན་ར་སྣ་འཇོ་ནི་མ་རེད། དེ་ར་ངས་ར་དེ་གི་དེ་དུས་དང་རྣམ་པ་ཀུན་ཏུ་ངས་དུས་50་ཚང་མ་འདང་རྒྱབ་འདུག་གི་བརྫིས་ན་ཤོ་ཡིན་ནི་རེད། རེད་ད་ང་གསེར་མོ་མཚོ་བཀྲ་མ་རྩིས་གི་ཡར་སྔོན་ན་ངས་ཐད་གཏོང་བ་མང་ཟིག་ལྟ་མྱོང་བ། འོ་རེ་རེ་བལྟས་འདུག་གི། འོ་འདི་ཡིན་ན་ད་ཚར་ད་ཡོད་གི་རང་བཤད་མ་དགོས་པ་ཟིག་རེད་ད་ར། འོ་ཕྱི་ལ་གི་རང་གི་བུར་གྱི་ད་ར་གནོད་སྐྱེལ་བྱུང་གི་བསམ་ས་བོའི་སྟེང་ནས་ངས་རང་ཉིད་གི་རང་ཉིད་ད་ར་དགག་བྱ་མནན་མྱོང་བ། འོ་ཐད་གཏོང་མི་ཡིན་བསམ་མྱོང་བ། དེའི་སྐབས་སེམས་སུ་གི་ང་ཐམ་གི་མེད་མིག་ཆ་གསུམ་གི་སྒང་ཡིན། འོ་ཡ། ཡང་རེ་རེ་བལྟས་འདུག་ཡིན་ཆི་ཟིག་རེད་ཟེར་ན་ད་ལྟ་སྤྱིར་བཏང་གི་རྩ་ཁམས་ཡང་བཞག་ནས་གེམ་ཡིན་ཁ་རེད། རེ་རེ་བལྟས་འདུག་གི། འདི་ཡི་རྩིས་དགའ་དུས་མང་བོ་ལྷ་ན་ཁོམ་ནི་ཁོམ་གི་བྱ་ནི་ཅང་ལས་ཀྱི་མེད་གི། དེ་ཡི་བཞག་གི་འགྱོ་བཞུར་བ་དཔལ་འབྱོར་འདྲེ་སོ་སྐྲུན་ཐུབ་བས། གཟའ་ཉོག་ཏུ་སུ་ཁ་སོར་སྐྱེ་འདྲེ་ཕྱིན་ན་ལུས་རྒྱུ་འདྲི་དྲང་བདེན་གི་འགྱོ་གི་བསྡད་ན། འདི་སོ་ཡི་རྩེ་འགྱོ་གི་བསྡད་ན་མི་འགྲིག་གི་མེད་ག་བསམ་ས་བོར་བཏང་ནས་ཡང་སྒོ་ཕྱེ་དགོ་གི་བསམ་མྱོང་བ། མདོ་རྩ་བཤད་ན་དེ་ཆེས་ཐོག་མ་གི་ང་རང་ཉིད་གི་དེ་གི་དེ་བསམ་ཚུལ་ནི་འགྲོ་དེ་ཡིན། ད་མཚམས་ཡིན་ན་ངས་ཆི་ཟིག་བསམ་གི་ཡོད་ཟེར་ན། ང་དྲ་རྩིས་ལོ་གཉིས་དང་རྫབ་བརྒྱད་འགོར་འདུག་གི། ང་གཞན་མི་ཆུང་བ་ངའི་མགྱོགས་འཕྲིན་ཆུང་བ་བོར་བཏང་མྱི་ཁྲི་ཚོ་14་དང་སྟོང་ཚོ་7་ཡོད། ངའི་མགྱོགས་འཕྲིན་ཆེ་བ་བོར་བཏང་མྱི་ཁྲི་ཚོ་27་དང་སྟོང་ཚོ་9་ཡོད། འོ་ཡ་ལྷ་ན་སྡོམ་ཁྱེར་འོང་ན་ཧ་ལམ་དེའི་ནང་གི་མྱི་ཧར་སུ་ཆ་ག་གཅིག་གི་འགྱུར་བསམ་གི། ད་བཀའ་དྲིན་མིན་གྱི་དབང་དུ་བཏང་ན་ར་ང་མྱི་ཁྲི་ཚོ་40་ཐམ་པའི་ལྟ་དགོས་ས། བོད་མི་ཁྲི་ཚོ་40་ཐམ་པའི་ལྟ་དགོས་ས་ཡི་ཟིག་ཡིན། ཡིན་ད་ར་ངས་ང་ཤེས་ཡོན་ཅན་ཟིག་བསམ་གི་མེད། ངས་ང་འཇོན་ཐང་ཅན་ཟིག་ཡིན་བསམ་གི་མེད། འོ་ངས་ང་བསམ་བློ་བ་ཟིག་འབྱོར་བ་ཅན་ཟིག་མཛེས་སྡུག་ཅན་ཟིག་འོ་ཡ་གོ་ས་ཅན་ཟིག་རྩ་ཡི་ཐོག་ནས་བསམ་མ་མྱོང་། རྒྱུ་མཚན་ཆི་རེད་ཟེར་ན། ངས་ངར་སྐད་ཡང་རྒྱུ་རྒྱ་མ་ཚ་དེ་རང་མཐོང་དུ་མ་འཇལ་ན། ང་ན་རྒྱ་མ་ཆེ་ཡོད་ད་ང་ན་རང་མཐོང་ཆེ་ཡོད་དུ་སུ་གཅིག་གིས་མ་མཁྱེན་ན་ངས་ངར་སྐད་མཁྱེན་ནི་རེད། དེའི་རྐྱེན་གྱིས་ཡིན་སྲིད་གི་ཐད་གཏོང་མ་རྩིས་གི་ཡར་སྔོན་ན་འདྲ་འདྲ་ཟིག་མཚོན་ནས་འཇོག་ག་ན་ང་ཡིན་སྲིད་གི་སྤྱིར་ང་ཁྱིམ་ཚང་དབུལ་བོ་གི་ཞ་ཞི་ནང་སྒོས་སུ་ང་ཆི་ཟེར་ན་འཁོར་བ་མ་འཁྱོངས་གི་ཉི་མ་དེ་ནས་བཟུང་ཡིས་གཅིག་སྒྲིལ་རྫོང་གི་ང་བཞག་ན་ང་འདྲ་འདྲ་མེད་པོ་ཡོད་མི་ཤེས། ད་ཐར་ངས་དེ་ཡི་སྐད་ཆ་བཤད་འཇོག་གོ་ན་ངས་བཤད་ཐུབ། རེད་ད་ར་ངས་ད་མཚམས་དེ་གི་དེ་ང་རང་ཉིད་གི་དེ་གི་དེ་ཐད་གཏོང་དེ་ཁ་ཕྱིར་ར་འཁོར་རེ་སྤྱིར་སྡོམ་ཟིན་འཇིགས་མེད་གི་ཨ་རོ་ཁྱོད་ཐད་གཏོང་འདི་མགོ་མཇུག་བར་གསུམ་མ་ཡིས་ད་མཚམས་ཁྱོད་འདི་ར་གཞན་མི་ཁྲི་ཚོ་28་གི་ཁྱོད་བལྟས་འདུག་གོ་སེམས་ཉིད་ཟིག་བུད་མེད་ཟིག་ཡིན་པའི་ཐད་ཁ་ནས་ན་ཁྱོད་ཐད་གཏོང་གི་ལམ་ཁ་འདི་འདང་ཆེ་རྒྱག་མྱོང་བ། འོ་ཡ་ཁྱོད་དུ་ཟིག་དྲི་བ་འདི་དྲི་གོ་ཁྱོད་དེ་ངའི་ཐད་ཀར་དུ་དྲིས་ལན་ཆི་ཡིན་འདེབས་གོ་གི་ཟིག་ཟིག་གི། ཐད་གཏོང་བརྩིས་ན་ཆོག་སྤྱི་ཚོགས་དངོས་གི་སྟེང་ཡིན་ན། ངོ་མའི་དྲ་གི་སྟེང་ཡིན་ན། གང་གི་སྟེང་ནས་ན་ར། འཇིག་རྟེན་ནས་ཨ་ཆ་ཀ་ཡོད་ནོ་བླ་མ་དཀོན་མཆོག་གསུམ་པོ་རེད། དེ་ལ་ལྟ་ལོག་མི་ཉན་པ་དང་། ཨ་ཆ་ཀའི་དེའི་རྒྱུན་འཛིན་དགོས་ལ། དེའི་གཞི་རྩ་གཙོ་བོ་ནི་གང་རེད་ཟེར་ན། དེ་ནི་ལས་རྒྱུ་འབྲས་རེད་དེ། དེའི་སྟེང་ནས་ཨ་ཆ་རྡོག་རྩ་གཅིག་སྒྲིལ་གི་ཁུར་གི་ལམ་དུ་ཧར་ཟུར་ཚུར་ཟུར་མེད་པའི་སྒང་ནས་འགྱོ་འཇོག་གདོང་གཏུག་རྒྱུ་འདི་གལ་ཆེན་ནང་གི་འགངས་ཆེན་རེད། དུ་བསམ། གཞན་པའི་ཐད་གཏོང་བ་ར་ངས་བལྟས་མྱོང་བ། འོ་ད་མྱི་གྲངས་ཆེར་ཐལ། དཔལ་འབྱོར་ཡོད་ཐལ། རྒྱབ་སྐྱོར་ཡིས་ཐལ། ཨ་ལོག་གཉིས་གསུམ་ཟིག་འགོར་ཐལ། ཚར་ཐལ། ཐང་བ་བརྒྱབ་ཐལ་མེད་གི། འོ་རང་ཉིད་ཀྱི་ལམ་འདི་སོ་ཨ་འགྲིག་བསྡད་ཡོད་ག་བསམ་ས་གི་དེའི་ལྟ་ཚུལ་གྲུབ་གི་ཡོད། ངས་ང་རྩ་ཡ་ཟིན་མཛད་གོ་ནི་མིན། དེའི་རྐྱེན་གྱིས་ཡིན་སྲིད་གི་ཕྱི་ལ་ན་ར་ངས་འདང་ཆེ་ཡི་རྒྱག་གི་ཡོད། ད་ང་ཉི་མ་ཡན་ཆོད་ད་ར་ངས་ཅིག་ལམ་ཁ་ན་འགྲོ་ང་རྩ་ཡ་ཟིག་ཡིན་ཟིག་བཞག་ནི་མིན་ད་ར། ང་ངོ་མའི་གཞན་མི་མང་ང་ཟིག་གི་རྒྱབ་སྐྱོར་དང་ཡིད་ཆེས་དང་གདེང་འཇོག་སྡུག་མ་ཡི་མར་གོ་དོ་ཚིགས་ངའི་གདོང་ལེན་འགྲན་བསྡུར་དེའི་ཁྲོད་ནས་ང་ནུབ་མོ་ཉལ་དགོས་ན་གཉིད་མི་ཡོང་གི། རྒྱུ་མཚན་ཆི་རེད་ཟེར་ན། ང་ཨ་ཡི་ཟིག་ག་ནུས་པ་མེད་གི། འཇོན་ཐང་མེད་གི། ང་རྒྱུ་འབྱོར་མེད་གི། གོ་ས་མེད་གི། འདིའི་མི་ཅིག་གི་དེ་མདོ་དབུས་ཁམས་གསུམ་གི་གཞན་མི་མང་ང་ཟིག་གི་རྒྱབ་སྐྱོར་ཡིན་ན། ད་ཁ་ཧ་ར་འཁོར་འདུག་ངས་འདི་ཤ་དྲིན་ལན་གསབ་དགོས་ཟེར་ན། ང་འདྲ་འདྲ་ཟིག་གི་སྐྱེ་བ་ལྔ་བརྒྱ་བླངས་བཞག་རུང་བཀོད་པ་མེད་གི། དེ་ར་ང་འདི་ཤ་གི་རེ་ཆེ་སའི་ཁོག་སྐྱབས་མི་ཉན་ག་བསམ་ས་བོར་བཏང་ནས་ངས་འདང་དེར་རྒྱག་མྱོང་གཅིག་ཡིན། གཉིས་ཀྱི་སྟེང་ནས་ན་ཕྱིན་ཆད་ཡིན་ན་ར། ངོ་མའི་ཏག་ཏག་ད་རུང་ཡིན་རུང་གི་ད་རུང་འདི་ཡན་ཟིག་མ་ཐུབ་ན་འདི་མན་ཟིག་མི་ལྷུང་བ་ངོ་མའི་ལམ་ཁ་ཡག་པ་ཟིག་གཅིག་འགྱོ་ཐུབ་ནི་བླ་མ་དཀོན་མཆོག་གསུམ་གི་ཐུགས་རྗེ་ཉིད་གི་སྐྱིད་སྡུག་ཟེར་གོ་རྒྱུ་ཤེས་ནི་མ་རེད། ཡག་པ་བཤད་ན་སྤྱིར་བཏང་གི་ང་འདྲ་འདྲའི་རྩ་ཁམས་ཡང་མོ་ཅན་པོ་རྩམ་སྐྱར་ལུང་གི་དཔེར་གོ་ནི་འདྲ་ཡིན་ནི་རེད། ད་རང་གི་ར་ངོ་མའི་ཏག་ཏག་དུས་དང་རྣམ་པ་ཀུན་ཏུ་སྐྱིད་མཐའ་ལ་སོང་ན་སྡུག་མཐའ་ཆོས་ཁུར་ན། སྤྱིར་སྤྱི་ཚོགས་དངོས་གི་སྟེང་ནས་ནང་སྒོས་སུ་དྲ་འདིའི་ལམ་ཁ་ནས་མདོ་དབུས་ཁམས་གསུམ་གི་བལྟས་འདུག་གོ་ས་བོ་འདི་ནས་ཆི་ཟིག་ཟེར་ན། རང་ཉིད་ད་ཚེ་སྲོག་བྱིན་ནས་ཕ་མ་དང་རང་ཉིད་ཀྱི་ཚེ་སྲོག་བྱིན་སའི་བུ་རྒྱུད་དེ་ངོ་རྫབ་མི་ཉན་བསམ་གི་ཡོད། ད་ངས་མི་རིགས་འཛིན་སྟངས་རྒྱབ་བཞག་ཟེར་ན་ཁྱེད་ཅག་གིས་རྣ་འགྱོ་ནི་མ་རེད། ད་དེར་ངས་དེ་འདང་རྒྱག་གི་ཡོད། ཕྱི་ལ་ནས་ན་ར་འདིའི་ཕྱོགས་ག་དེ་གི་དེ་མང་བོ་འདང་རྒྱག་འདུག་གི་བྱ་བ་ལས་རྒྱུ་འདི་ཏག་ཏག་བྱ་གལ་ཆེ་ནང་གི་འདི་དོན་ཆེན་ངས་ཏག་ཏག་རེད་བསམ་གི་ཡོད་ཟེར་རྒྱུ་དེ་ཡིན། ད་དེ་གི་མང་ང་ཟིག་ངས་མི་ཤེས་གི། ད་མདོ་རྩ་བཤད་ན་ཨ་ཆ་གི་དམིགས་ཡུལ་རྡོག་རྡོག་བཤད་ན། ལས་རྒྱུ་འབྲས་ཀྱི་མགོ་ནས་སོང་དཔལ་འབྱོར་སྐྲུན་དགོས་ནི་རེད། ལབ་རྒྱག་རྒྱུ་གཅིག་གཅིག་ཡོད་ནི་མ་རེད། གཅིག་གི་མ་ཉན་ད་གཉིས་ཀྱི་མ་ཉན་ད་ར་ཟེར་གོ་ནི་རེད། འགྲན་བསྡུར་འདྲ་རྒྱག་གོ་ནི་རེད་གོ། མཛའ་བརྩེ་གི་ཡོད་ཚད་མཚོན་ནི་རེད་ཟེར་གོ་རྒྱུ་དེའི་སྐད་ཆ་དེ་ནང་མ་འདུས་ཁུར་ཟིག་མེད་ནི་ཡང་ངས་ཅི་བྱ་གི་བྱེད། ཆི་ཟིག་རེད་ཟེར་ན། ང་ཡ་མཚན་དཀའ་ཁག་རིག་གི་ཡ་མཚན་ངའི་ཞ་ཡི་ཆ་ག་དེ་གི་དེ་ངོ་མའི་ཏག་ཏག་སྡུག་མ་ཡི་མ་རྒོ་ངི་ཆ་ག་ཏག་ཏག་ངའི་ཞ་ཡི་ཆ་ག་ཚ་ཁབ་ཟེར་རྒྱག་སྐྱེ་འདྲ་མ་ཆི་ད་ངའི་སྡུག་སྡུག་ང་སྐབས་སུ་ཟིག་ག་དེ་རེད། ང་ད་ཉེས་ཟེར་ན་བཟང་ཟེར་ན་ད་མདོ་རྩ་ང་ཁྱིམ་ཚང་ཁ་པར་རྒྱག་ས་ཟོ་དེ་སང་ངས་ཁ་པར་རྒྱག་མི་དེ་རེད། ད་དེ་སོ་ངས་ཀི་ཧ་སོ་ཡོད་གི་རང་སྐ་ཡ་མཚན་དེ་སང་དྲིན་བསྐྱངས་ཀྱི་རེད། ང་སྒོར་མོ་སྟོང་ཚོ་ གསུམ་ཟག་ཡོད་ད་ར་ད་ད་ང་ཅིག་ཀི་ལི་ཟི་ད་ཧོ་ན་ར་ཀི་ལི་ཟི་ར་ཡོད་ནི་ར་བྱ་ཡི་ནང་ཅིག་བུན་ཏག་ན་མ་ཆུ་ད་དེ་མི་ད་དང་ཁོར་མོ་ཀི་ལི་ཟག་ཡོད་ད་ད་ངི་ཇ་ཡི་ཆ་ན་གི་ཏིག་ཏག་ག་ཟི་ནི་ངི་ཡོད་དི་ཟིག་ང་ཅོ་ཅང་ཅང་གོར་སྐད་མ་ཅིག་ག་བཞིན་ཟི་ན་ད་དེའི་སྐབས་སུ་ང་སྐད་ཆ་ད་ཆི་ཟིག་ཡིན་ཟིག་མེ་མེ་མེ། མེ་ཟི་ན་ཁྱོད་འཇིག་རྟེན་གི་ཉི་ཟ་མེ་ཟི་ན་དུ་ལྡན་གི་མེ་དང་གི་དབང་ཅན་དར་དུ་ཧང་གི་རྗེ་མོ་ནི་མ་རེད་རེད། མི་གི་མི་ཆོ་ན་མི་འཐོར་དགོ་ནི་ཀ་མ་ཆི་ཟི་སྤྱིར་བཏང་གི་དེའི་སྐད་ཆ་དུ་གི་ནི་ན་ངའི་འཇིག་རྟེན་ནི་ཨོ་ད། རང་རང་ན་རང་རང་ཟི་མ་ཡོད་དེའི་འཇིག་རྟེན་ན་རང་རིན་པོ་ཆེ་མ་སྐྱོབ་དེ་རོགས་ར་མ་མགོ་ཟེ་རེ་རེ་ས་ཟི་མེད་གི་བསམ་ས་བོ་དེའི་སྐད་ཆ་དུ་ངའི་ཤག་སང་རེག་སང་སྙིང་སང་བློ་སང་དེའི་སྐད་ཆ་དུ་ཁུར་མ་གི་རྒྱབ་བཏང་གི་དེ་རེད། ཡིན། ངས་ཏག་ཏག་ཡིན། འཇིག་རྟེན་ནས་ཨ་ཅག་གི་ཆི་ཟིག་དགོ་གི་དུས་སུ་གི། འཇིག་རྟེན་ནས་ཨ་ཅག་ལས་རྒྱུ་འབྲས་མ་སྣོག་གམ་ཉག་ཞིག་ཀུན་སྤྱོད་ཨེ་མོ་ཟིག་གི་སྟེང་ནས་འགྱོ་ཐུབ་སོང་དེ་རབ་གསུམ་གི་ཆི་འཇིག་རྟེན་ན་སྐྱིད་ནོ་སྙིང་བོ་ཡོད་གི་ད་དེ། ཆི་ཟིག་གི་དགོ་གི་དུས་སུ་གི། རར་དེ་མི་རིགས། ད་མི་རིགས་སོ་ད་དུ་སོ་ང་འདྲ་ཟིག་གི་ཡུམ་གི་དམ་པ་བྱ་རྒྱུ་ཟིག་རེད་ན་ཡག་པ་བྱ་ཟིག་གི། མི་རིགས་ཟེར་རིན་འདང་རྒྱག་མ་ཐུབ་ན་ད་སྡུག་ཐུག་རེད་ད་དུ་ཞིག་ད་དཀའ་ནི་རེད། ད་མི་རིགས་འདང་རྒྱག་གི་ད་ཅིག་ཧྲོག་ཧར་ནང་ཧེ་འགོ་ནི་དཀོན་ནི་རེད། ད་ཤེད་དུ་སྐྱེ་གི་བྱང་ཆུབ་སེམས་དཔའ་རར་དེ་ཟེར་རིན་འདང་རྒྱག་ཐུབ་དཀོན་ནི་རེད། དཀོན་ནི་རེད། ད་འཇིག་རྟེན་ནི་ཆི་ཟིག་གོ་གི་ཟིག་ཆི་ཟིག་གོ་གི་ཟིག་རང་ཉིད་ད་ཚེ་སྲོག་བྱིན་ནི་ཧ་མ་ད་ར་རང་ཉིད་ཀྱི་ཚེ་སྲོག་བྱིན་སའི་བུ་རྒྱུད་དུ་མ་གཏོགས་མིན་གི། ད་ཁྱོད་ཀྱི་ཁེན་ས་ཟིག་ཡོད་བསམ་ནོ་ཁྱོད་འཁྲུལ་ནི་རེད་ད་དེར། ཁྱོད་རང་ང་ཚོད་ཚོད་མི་ད་ཁོ་གང་ཡིན་རུང་ལྕེབ་གི་འདུག་ད་ཉིན་ཚིག་ཟེར་ཁོ་དོང་ནང་ཟེར་ལྷུང་སོང་ན་ཁོ་ཀི་ཟིག་འཇོག་ད་ཁོ་གཅིག་གི་ལག་མགོ་ནས་འདྲེན་འཇོག་ཁོང་གཉིས་བཟང་ས་ཡིན་དགའ་ས་ཡིན་ཉེ་ས་ཡིན། ཁོང་གཉིས་བཟང་ས་མཐུན་འགྲིག་ཡིན་ན་ཡ་ཤག་རོགས་ཡིན་རྩེ་རོགས་དགའ་རོགས་ཡིན། ཨོ་ཡ་ཁྱོད་དེ་གི་དེ་ཁ་མ་རྒྱ་ལོང་ཙ་ནག་སྙིགས་མ་རྒྱ་ཁྱོད་ཐམ་གི་དར་དུས་ཁྱོད་ཐམ་གི་ཡོད་དུས་ཨོ་ཡ། ཁྱོད་དཔལ་ཤར་རྩེ་ཀྱང་འབར་དུས་གི་སྐོར་ར་ཁྱོད་འགྱོ་རོགས་ཡོད་གི་འདུག་རོགས་ཡོད་གི་ཟ་རོགས་ཡོད་གི་འཐུང་རོགས་ཡོད་གི་ཏག་ཏག་ཡོད་གི་དེ་རེད། ཁྱོད་མ་བ་མ་ཐུབ་ནི་ཉི་མ་དེ་སྔོན་གི་ཁྱོད་ཧ་ར་ཧན་ཏོག་སོགས་སྙིང་ནང་ནས་ར་ཁྱོད་སུ་ར་སྐད་ཆ་བཤད་ན་ཁྱོད་ཆུང་ཆུང་འདྲ་འདྲ་ཟེར་གོ་ད་ད་སོ་ཁྱོད་ཆི་ད་ཁྱོད་ཨ་ཡིན་གཅིག་ཟེར་དགོ་ནི་གཉིས་ལས་དགོ་ནི་ད་ར་གཅིག་ཟེར་དགོ་ནི་གཉིས་ཟེར་དགོ་ནི་གཅིག་ལས་དགོ་ནི་གཉིས་ལས་དགོ་ནི་ཟེར་སྤྱིར་ན་སྐད་ཆ་མ་ར་ཆེ་པོ་ཡི་སྟེང་བཤད་རྒྱུ་ཟིག་མ་གཏོགས་མི་གི་ཧ་བོ་སྙིང་རྗེ་ཁྱོད་མ་འགྲིག་ཟིག་ངུ་ཁྱོད་གཅིག་ཟིག་འཇོག་ཟེར་ནི་ཟིག་ཡུམ་དམ་པ་ཡོད་གི་ན། ངའི་ངོ་མའི་ང་འཇིག་རྟེན་ནས་དེའི་ལྟ་ཚུལ་གྲུབ་གི་དེ་རེད། ཐད་གཏོང་ཡིན་ན་ར་དེ་རང་བཞིན་རེད་དེ། ཁྱོད་ང་འཁྲབ་སྟོན་ཡེད་གྲོགས་ཅིག་ད་ཨ་ནི་གཅིག་གཅིག་ཟིན་ཆོག་ད་ཤོང་ཤོང་ཤོང་འཇིག་རྟེན་ཁམས་ནས་དྲན་མ་མྱོང་ནི་ཟིག་ཨ་ནི་གི་སྒོར་མོ་བཙལ་ཡ་དེ་རེད། ཉིན་ཚིག་ག་ངི་ཅོ་སྒོར་མོ་སྟོང་ཚོ་གཅིག་གཅིག་ཟིག་པོ་ཡིན་ན་རྫ་ཚིག་ག་ངི་ཅོ་སྒོར་མོ་ཁྲི་ཚོ་70་80་ཟིག་ཡོད་ཐབས་མ་ཡིན་ན་ཁྱོད་ལྟོས་ཡ་དོ་ད་ངི་ཅོ་པོ་ཡིན་ན་ངར་གཉིས་གི་སྐྱིད་སྡུག་ཞིམ་འདུག་ད་དེ་བས་ཁྱོད་ཀ་གཅིག་ཁུ་དེ་རེད་དེ་ཆི་ཟིག་དེ་ཁྱོད་དེའི་སྐབས་སུ་འདི་ཟོས་དེ་འདིའི་སྐབས་སུ་དེ་ཟོས་དེ་ར་ཨ་ནི་ག་ཤོང་ངར་གཉིས་ག་རང་གཅིག་བསམ་ནི་སྒོར་མོ་དག་པོ་ཆར་བ་འབབ་འབབ་པའི་ལག་ཡོང་གི་ཟོས་དེ་ར། ག་སྤྲི་ཁྱོད་འཁྲབ་སྟོན་ནས་དུ་ལམ་མ་མ་སོང་བ་ཉིན་ཚིག་ཁྱོད་མགོ་དོན་དག་ཟིག་ལོག་དེ་དུ་ཁྱོད་སེམས་ན་ཡོད་དེ་ངི་ཅོག་སྙིག་བཞིན་དུ་རེད། དུ་དེ་ད་ཀིར་སྡུག་བསྔལ་ཁུར་གོ་ནོ་ཟེར་ཟིན་ཁྱོད་བར་རྒྱུ་བཟོ་ན་དུ་རེད། ཁྱོད་ཧ་མ་བཟོ་ན་དུ་རེད་དུ་རེད། ཁྱོད་མྱང་རང་བཟོ་ན་དུ་རེད། ཡ་ག་ག་ཅི་ཅི་ཐམས་ཅད་ཚེ་རིང་ལོ་བརྒྱ། ཨ་ན་མཛུབ་བཙུགས་མེད་མཁན་ཐམས་ཅད་ཚང་མ་མཛུབ་བཙུགས་ཤོག་ཨ་ན་རྒྱ་ཡིག་མ་མ་ཉན་ཨང་གི་དུས་དེ་མཛུབ་བཙུགས་ཚེ་བཟོ་རུ་བྱེད་དེ་ཚེ་རིང་ལོ་བརྒྱ། དེ་ནི་ང་གི་འབེ་ཛ་འགོ་རུ་ཅི་མེ་ཡོང་ཅི་ཡོང་དེ་ནི་ང་ཚོ་མཉམ་དུ་རེད། ཨ་ན་རྒྱ་ཡིག་མ་མ་ཉན་ཨང་གི་དུས་དེ་མཛུབ་བཙུགས་ཚ་ན་རོགས་ན་ཐུགས་ཆེ་ན་ཐུགས་ཆེ་ན་ཐུགས་ཆེ་ཆེ། མ་གི་ཡིན་ན། ཨ་ཙི་དེ་མི་ཡ་དེ་ནི་ངེད་ཀྱི་མ་ནི་ཅི་དུ་སི་དུ་ཅི་ཡོང་ཚང་མའི་བསྔོ་བ་སྨོན་ལམ་ཅི་བཟོ་རོགས་ཞེས་དེ་གུ་རུ་ན་ཨ། དེ་ནི་སྙིང་མ་ནི་འདི་བ་མ་རུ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 ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་དེ་ནི་བཟོ་རོགས་ཅི། ཨ་ན་དོ་ཁུར་བཟོ་རོགས་ཅི། བཀྲ་ཤིས་དོན་གྲུབ་ཚེ་རིང་ལོ་བརྒྱ་ག་རུ་འདི་དེ་རིང་དོ་ཁུར་མང་པོ་ཅི་རེད་སོང་། སྟོང་ཕྲག་གཉིས་མི་མགོ་སྟོང་ཕྲག་གཉིས་ཀྱི་དོ་ཁུར་བཟོས་སོང་། དངོས་གནས་ཧ་ཅང་སེམས་དགའ་པོ་འདུག་ཨ་ཡ། དེ་ནི་ངས་མེ་ཡོང་ཡོང་གི་ཡིན་གོ་བེ་ཙང་གུ་རུ་ཡོང་གི་ཡིན་གོ་ཁ་དྲོ་བཀྲ་ཤིས། དེ་ནི་ཚང་མ་བསྔོ་བ་སྨོན་ལམ་མཛད་རོགས་ཤིག་བཀྲ་ཤིས་དོན་གྲུབ་རེ་བ་ཡོད། དེ་ནི་ཚང་མ་གི་སེམས་དགའ་དགའ་སྐྱིད་སྐྱིད་བཟོ་རོགས་ཤིག་ཨ། དེ་ང་རང་གི་དགེ་བ་སྒྲུབ་བྱ་ལས་དེ་གཅིག་པ་གཅིག་མཚམས་རེད་ཨ་མ་ལོ་ཐམས་ཅད། ཨོཾ་མ་ཎི་པདྨེ། འཇུག་རྒྱ་ཟེར་ན་བཀའ་འགྲོ་ཕེབས་ཟེར་ན་དོ་ཁུར། དེ་ནས་ཚང་མས་དཔའ་མ་ལ་འཇིགས་བཟོ་བྱེད་པ་སེམས་ཅན་ཐམས་ཅད་དོན་ལ་ལྷ་ནང་འགྲོ་བ་ཁོ་ན་ཆོས་ལུགས་འབྲེལ་བ་ཞིག་བསམ་པ་བཟང་།